ཨོ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ཡང་བསྐྱར་བསྐྱར་དུ་མཇལ་དགའ་ཞེས། Welcome back to my channel. ཨ་ནི་ད་ད་རིང་like བརྙན་ཐུང་བཟོ་ཡ་གི་འཆར་གཞི་འགྲོ་ཡོད་མ་རེད་ཡ། ད་ག་དུས་ན་ཨེ་འདྲ་འགྲོ་རེད། ད་འཆར་གཞི་མེད་གི་རོ། ང་ད་ལྟ་ད་ག་སོ་ཕ་སི་ལ་ད་ག་བསྡད་བསྡད་ཡིན་པ། བསྡད་བསྡད་ཙམ་ང་YouTube འགྲོ་ལྟ་བསྡད་ཡོད་ཡ། ཨ་ནི་YouTube འགྲོ་ལྟ་བསྡད་ཙམ་པ་ལ་ཨ་ནི་བསམ་སོང་། ཨོ་ད་ང་བརྙན་ཐུང་མ་བཟོ་ནས་ཨ་ནི་ཡུན་རིང་པོ་འགྲོ་འགྲོ་ཤག་འགྲོ་དྲན་སོང་ར་ཡ། ཨ་ནི་འོ་ཅིན་ད་ད་རིང་བརྙན་ཐུང་ཅིག་བཟོ་དགོས་བསམ་སོང་། ད་ད་རིང་བརྙན་ཐུང་ལ་ཧོབ་ཏ་མེད་ད་བཟོ་དགོས་བསམ་དུས་ཙམ་ད་ག་རེ་བཟོ་དགོས་བསམ་དུས་ཙམ་ཁ་སང་དེ་ལ་ནི་ཨ་མ་ཡི་ཅ་ལག་འགྲོ་མང་པོ་བསྐུར་ཤག་ར་ཡ། ཨ་ནི་ངས་ཅ་ལག་ག་རེ་ག་རེ་བསྐུར་ཡོད་མེད་ངས་ཁྱེད་ཚོ་ལ་ད་ཁྲོམ་བཏང་དགོས་བསམ། ཁྲོམ་བཀྲམ་དགོས་བསམ། ག་རེ་ག་རེ་བསྐུར་འདུག་འོ་འདི་སྟོན་དགོས་བསམ་སོང་ཡ། ཨ་ནི་འོ་འདི་བྱས་ནི། ཨོ་ཁེ། ད་ཡ། དང་པོ་ཨ་མ་གིས་ད་ག་རེ་བསྐུར་འདུག་ལབ་ན་ར། ཁ་བཏགས། ཁ་བཏགས་ལབ་དེ་བེད་སྤྱོད་དཔེ་མང་པོ་འདུག་ཨ། དེ་བ་ལ་ནི་ཁ་བཏགས་རག་ཡ་དེ་དཀོན་པོ་འདུག་ར། འདི་ལ་ཡ། འདི་ལ་བཙོང་ཡ་མི་འདུག་ཨ། ཁ་བཏགས་དེ་བཙོང་ཡ་འདུག་མི་འདུག་ཨ་ནི། ཁ་བཏགས་དེ་ད་མི་སྐྱིད་སྐྱིད་བཏང་དུས་ཡིན་ནའི་རེད། མི་ལ་སྡུག་པོ་བྱུང་དུས་ཡིན་ནའི་རེད། ག་དུས་ཡིན་ནའི་ད་ཁ་བཏགས་འདི་དགོས་འདུག་ཡ། མཛད་སྒོ་འགྲོ་བྱིན་ནའི་ཁ་བཏགས་དགོས་འདུག་ད་མི་ཡི་ད་བར་ཌེ་འགྲོ་ནའི་ཁ་བཏགས་དགོས་འདུག་མི་གཅིག་གྲོངས་ཤག་ཨེ་འདྲ་ནས་མཆོད་མེ་ཞལ་འདེབས་འགྲོ་ཕུལ་ག་འགྲོ་དུས་ཡིན་ཁ་བཏགས་དགོས་འདུག་ད་ཁ་བཏགས་འདི་བེད་སྤྱོད་མང་པོ་ཡོད་དུས་ཙམ་ཨ་མ་ཡི་ཁ་བཏགས་བསྐུར་ཤག་ལ། ཁ་བཏགས་འདི་མང་སི་སི་བསྐུར་ཤག་ར་ཡ། འོ་འདི་བྱས་ར། ཨ་ནི། གཉིས་པ་དེ་ལ་ད་ཨ་ད་ལོ་གསར་སླེབས་རུ་འདུག་ཨ་ཡ། ལོ་གསར་སླེབས་ཙམ་ད་ངེད་ཀྱི་ཕྱེ་མ་དང་གྲོ་ཕུལ་ས་ག་ཅིག་འབོ་ཅིག་བསྐུར་ད་ལབ་ཡིན་པ། ང་ལ་མེད་ཡོ། ཨ་ནི། འོ་འདི་ལ་དེ་ཙམ་པ་ཨ་ནི་ངས་ལབ་ཡིན་པ་ཨ་མ་ལ་འབོ་ཆེན་པོ་མ་ཉོ་ཨ། ཆུང་ཆུང་འདྲ་ཉོ་ཨ་ལབ་ཡིན་པ། ཡང་ང་འདི་ཆེན་པོ་འདི་ཡང་དགའ་བོ་མེད་ཅ་ལག་ཡ། ཅ་ལག་ཆུང་ཆུང་བྱས་ཨེ་ཕོར་ཌེ་བལ་བྱས་ཨ་ནི་ས་ཆ་མང་པོ་ནང་ང་ས་ཆ་མང་པོ་མ་ཟ་མཁན་དེ་འདྲ་འདུག་ད། འོ་ནི་དགའ་བོ་ཡོད་ར། ཨ་ནི་ཨ་མ་ཡི་འདི་ལ་པ་ཏག་ཏག་འབོ་ཆུང་ཆུང་ཅིག་བསྐུར་ཤག་དེ། དཔེ་སྙིང་རྗེ་མོ་འདུག་ཡ། སེང་གེ་དང་ནི་ནོར་བུ་མེ་འབར་འདི་གི་པར་འདི་འདུག་ར། ཨེ་ཡག་པོ་ད་ནང་སྒྲིག་བཅུག་ཡིན་ཡ། དེ་ཚོ་གང་འདི། འདི་གང་འདི་ཚོ་སྒྲིག་དགོས་འདུག་ཡ། འདི་ད་ལྟ་ད་ལྟ་སྒྲིག་མེད་ད། ད་ད་ལྟ་ལོ་གསར་སླེབས་ཡོང་ན། ལོ་གསར་ལ་སྒྲིག་ཡ་ཡིན་ད། ཨེ་འདུག་ཤི་རེ་ཤི། འདི་ཡ་སྐད་འདུག་འདུག་ཤི་རེ་ཤི། རྒྱབ་སྟོང་པ་རེད་ཤི། ཌི་ཛའིན་འདུག་ཁྱད་མི་འདུག་མདུན་གཅིག་པོ་ཌི་ཛའིན་འདི་མདུན་གཅིག་པོ་ལ་འདུག་སིམ་པལ་ད། འོ་འདི་ཤི་ཧར་པོ་ཧར་པོ་མེད་རྒྱུ་བྱས། ཨ་ནི་སྔོན་མ་ཡ་འབོ་མེད་དུས་ཙམ་པ་ལ་ང་ཕྱེ་མ་ཞེ་དོ་ཕུལ་གི་ར། ཕྱེ་མ་ཕུལ་དུས་ངས་འདི་ནང་ཕུལ་གི་ཡོད། འདི་ནང་འདི་ནང་ངས་ཕྱེ་མ་ཕུལ་གི་ཡོད་ཡ། སྔོན་མ་ང་འབོ་མེད་དུས་ཙམ་པ་ལ། ད་འདི་ག་རེ་འདུག་ལབ་ན་ར། དགེ་ལེགས་ལ་སྔོན་མ་ཁ་ཆེ་གཅིག་གིས་རྔན་པ་སྤྲད་ཤག་ད་ཧང་མ་འདི་བསང་བཏང་ས་འགྲོ་ཊའིབ་འགྲོ་རེད་ཤག་ཡ། ཡང་ཁ་ཆེ་ཚོ་འདི་ནང་ལ་མེ་འགྲོ་སྤར་ཨ་ནི་དུ་བ་འགྲོ་བཏོན་འགྲོ་བྱེད་ཀྱི་ཡོད་ཟེར། ཁོ་ཚོ་མོ་སི་ལི་ཁོ་ཚོས་ག་རེ་བྱེད་ལབ་ན་འདི་ལ་ད་ས་ད་དྲི་མ་ཞིམ་པོ་ཁ་ཡ་ཆེད་དུ། ཡང་ཁོ་ཚོ་བསང་ད་བཏང་དགོས་མ་ར། དྲི་མ་ཞིམ་པོ་ཁ་ཡ་ཆེད་དུ་འོ་འདི་ཇ་ཅོག་ལ་ཤ་ཁོ་ཚོ་དྲི་མ་ཞིམ་པོ་འདི་ད་ཅིག་སྤོ་རོ་འགྲོ་ཤི་ལུ་ཡོད་ཟེར། འོ་འདི་མེ་འདི་གང་བླུགས་ན་ནི་དུ་བ་ཐོན་འདི་ད་དྲི་མ་འོ་མཉམ་དུ་སའིཌ་ལ་ནི་ཇ་རུ་བཏུང་ཕྱིན་བསྡད་འཇོག་འོ་འདི་འགྲོ་རེད་ཤག་ར། ཡིན་ནའི་དགེ་ལེགས་ཁ་སང་ཉི་མ་གཅིག་ནང་ཁྱེར་ལ་འདི་ག་རེ་བྱེད་ཡིན་པས། འདི་ག་རེ་བྱེད་དགོས་ན་འགྲོ་ལབ་ས། ངས་ཨོ་འདི་ཡ་ཤ་ང་མཆོད་པ་ཕུལ་ཡ་དེ་བྱེད་ན་ཡག་པོ་ཡོད་ས་རེད་ལབ་ཡིན་པ་ངས། འོ་བྱས་ན་ང་ལོ་གསར་སྐབས་མཚམས་དེ་བ་ལ་ནི་ང་འདི་ག་དུས་ན་ཕྱེ་མ་ཕུལ་ས་དེ་བེད་སྤྱོད་བཏང་གི་ཡ། ད་ང་ཕྱེ་མ་ཕུལ་ས་ར་ས་ར། ད་ང་འདི་ཡ་ཁ་ཆེ་ལ་བ་བསང་བཏང་ས་བེད་སྤྱོད་བཏང་ཡ་ཁ་ཆེ་ན། ད་མེད་ནི་འོ་འདི་འགྲོ་ཅི་རེད་ད། འདི་ཚིག་གས་མི་འདའ་འདི་འདི་ཡག་པོ་ད། འོ་ཅིན་བསང་བཏང་ཡ་འགྲོ་ཅིག་བེད་སྤྱོད་བཏང་དགོས་བསམ་སོང་ཡ། བསང་ཡང་ཞུ་ཞུ་དུ་བ་ཨེ་འདྲ་ཆུར་ཆུར་འགྲོ་ད་བཏང་ཡ་མར་ཨ་པར་མེན་འདི་ན་ཕ་ཡར་ལམ་འདི་ཚོ་སྐད་རྒྱག་གི་ར། ནམ་རྒྱུན་ན་ང་ཁ་ཆུ་ལ་ན་ང་རང་ཅིག་འདི་སྤོས་སྤར་ས་ལ་སྤོས་རང་གཅིག་སྤར། སྤོས་རང་ག་ལ་ངས་བསང་ཨེ་འདྲ་ལྟར་ལ་གཏོར་ཤོག་ཡ། སྤོས་རང་འདི་མེ་འབར་གི་འབར་གི་ནི་མཉམ་དུ་བསང་གི་དྲི་མ་དེ་སླེབས་འགྲོ་ད། འོ་ནི་འགྲོ་ཅིག་ཡ། འོ་འདི་བྱས་ར། ཨ་ནི་ནེག་སི་དེ་ག་རེ་བསྐུར་ལབ་ན་དེ་མདུན་ཙག་ནམ་རྒྱུན་འགྲོ་ན་ངས་ད་མདུན་ཙག་འདི་འདྲ་འགྲོ་རྒྱུ་བྱེད་ཀྱི་ཡོད་ད། ཨ་ནི་སུ་པར་སི་ཊོར་འགྲོ་དང་། སུ་པར་སི་ཊོར་འགྲོ་ལ་ཡང་ཨེ་འདྲ་ཀའི་ག་ཅིག་ཨེ་འདྲ་འགྲོ་ཉོ་ཡིན་པ། བདུན་རྐང་བདུན་ཉོ་ནས་འདི་ལ་ང་མཆོད་པ་འགྲོ་ཕུལ་བྱེད་ཀྱི་ཡོད་ར། ཡིན་ནའི་མཆོད་པ་ཚོ་རྟག་པར་ཕུལ་མེད། ཚེས་བཟང་དུས་བཟང་འགྲོ་ང་རང་མཚམས་མཚམས་ད་ཨོ་ཁེ་དུས་ཚོད་ཡག་པོ་འདུག་འགྲོ་བསམ་ན་ར། མེན་མེན་འདི་ཚོ་ལ་ཕུལ་གྱི་ཡོད་ཡ། ཨ་ནི་འོ་འདི་ཨ་ནི། འདི་འགྲོ་ཡུས་བྱེད་ཀྱི་ཡ། འོ་འདི་བྱས་ཨ་ནི་འདི་མཉམ་དུ་ཨ་ནི། ད་ལྟ་ང་ཚོ་མཆོད་པ་ཕུལ་ཙམ་ད་མེ་ཏོག་བཀོག་ཅིག་མཆོད་པ་བླུག་གོ་ར་ཡ། ང་ཧ་ཤང་མ་སོང་མེ་ཏོག་རུ་བཀོག་ར་འདིས་ཅིག་ང་ར་བདེ་བོ་མི་འདུག་ཡ། མེ་ཏོག་རུ་བཀོག་ནས་ཡ་ཕུལ་ཡ་འདི་ཚོ་ཡ། འོན་ཀྱང་ད་མེ་ཏོག་ཨར་ཊི་ཕི་ཤལ་ད་སོ་སོ་སེམས་གཏིང་ནས་ཨོ་ཁེ་ད་མེ་ཏོག་ཅིག་ཕུལ་ཡིན་བསམ་བསམ་འགྲོ་ཅིག་ཡ། ཨ་ནི་ཨར་ཊི་ཕི་ཤལ་འདི་འདྲའི་མདུན་ཏག་ཏག་ཡོད་རེད་ཡ། འདི་ང་སྙིང་རྗེ་སྔོན་མ་ཅོ་ཅོ་གྲོངས་ངེས་ཀྱི་ང་རང་ཚོ་ལ་རྔན་པ་བསྐུར་རྒྱུར། ཨ་ནི་འདི་ད་ལྟ་ཡང་ཡུས་བྱེད་ཀྱི་ཡོད་ར། ཡིན་ན་ཡང་ཨེ་འདྲ་ཌེ་ལི་བེ་སིས་ལ་ཡུས་བྱེད་མེད། ཨ་ནི་དུས་བཟང་ཚེས་བཟང་དུས་བཟང་ལ་ནི་ང་ཡུས་བྱེད་ཀྱི་ཡོད་དེ། འོ་འདི་བྱས་ར། ཨ་ནི་བདུན་ཚ་བདུན་ལ་བདུན་ཚ་འདི་བསྐུར་ཡོད་ར། ཨ་ནི་ཇ་བི་ཕུལ་ས་གཉིས་བསྐུར་ཤོག་ལན་པ། ཇ་བི་ཕུལ་ས་ཡང་ཆུང་ཆུང་ཡོད། ང་ཆེན་པོ་དགོས་མེད། ཨ་ནི་ཨེ་འདྲ་འགྲོ་གཉིས་བསྐུར་ཤོག་ར། དེ་ཀའི་འདི་ངས་ད་ལྟ་བྷི་རི་ཕི་ལི་ཨེ་འདྲ་ཅིག་འགྲོ་ནས་སྟོན་དགོས་བྱུང་ལ། ཀའི་འདི་གཉིས་བསྐུར་ཤག་གཉིས་བསྐུར་ནས་གཅིག་ཆག་ཤག་ཡ་ཆུང་ཆུང་ཅིག་ད་ལྟ་ཡ་གཅིག་མ་གཏོགས་མེད། གཞན་པ་ངས་ཆ་གཅིག་བསྐུར་ཤག་ད་ལན་པ་ནི་ཡ་གཅིག་མ་གཏོགས་མི་འདུག་ར། ད་ལྟ་ཡ་གཅིག་དེ་ལ་ད་ལྟ་ཇ་བི་ཕུལ་ཤག་ཡ། གཏིང་དེ་འདི་བསྐུར་ཡོད་རེད་ཡ། ཇ་བི་ཕུལ་ས་ཨེ་འདྲ་ཅིག་བསྐུར་ཤོག་ལན་པ། དེ་འདྲ་གཉིས་བསྐུར་ལན་པ་གཅིག་ཆག་འདུག་ཡ། ད་ལྟ་དེ་མེ་ཏོག་བཞག་ཤག་ཡ། མེ་ཏོག་འདི་ད་ཆེན་པོ་སྐྱེས་ནས་ཕར་སི་དེ་ཤི། འོ་འདི་བྱས་ར། འདི་ནེག་སི་འདི་ག་རེ་རེད་ལབ་ན། སྤོས། སྤོས་ནམ་རྒྱུན་ན་ར་འདི་བསྐུར་གྱི་རེད། ཨ་མ་གིས་མང་ཆེ་བ་པུ་ར། བཀའ་བརྒྱུད་སྤོས་ནི་ཡག་པོ་ཡ། དྲི་མ་ཡག་པོ་བྱས། ཡུན་རིང་པོ་ནང་བསྡད་པ་ཡུན་རིང་པོ་འགྲོ་ཞིག་དང་གི་ད་ཡ། འོ་འདི་ཡུ་སི་བྱེད་ཀྱི་ཡོད་ར། ཁ་སེན་སི་པུ་ར་འདི་ལ། ཡུམ་བུ་ལྷ་ཁང་ལ་གསར་པ་ཞིག་འདུག་ཟེར་ར། ངས་ནི་ཨ་ཅག་ལ་བསྐུར་ཡིན་ཟེར་ར། ནི་ཨ་ཅག་འདི་དྲི་མ་ཡག་པོ་འདུག་ཟེར། ཁྱེད་རང་ཅིག་ཊ་རའི་བྱེད་ཟེར་ར། འདི་ཅིག་ང་ལ་བསྐུར་ལེ་ས། ངས་ཊ་རའི་བྱེད། འོ་འདི་ཡག་པོ་འདུག་ལབ། ཨ་ནི་ཨ་མ་ཡིས་ཨ་ནི་འདི་ཡག་པོ་ཡིན་ན་འདི་ཨ་རང་བསྐུར་ལེ་འོ་ལ་ས། ནི་འདི་བག་ས་ཅིག་བསྐུར་ཤི་ར། སྤོས་བག་ས་ཅིག་བསྐུར་ཤི། སྤོས་བག་ས་ཅིག་བསྐུར་ཤི་ར། འདི་ནེག་སི་འདི་ག་རེ་བསྐུར་འདུག་ལབ་ན། ལོ་གསར་སླེབས་རོགས་རོགས། ལོ་གསར་ཅ་ལག་ཏིས་ཀྱི་ང་ཡིན་པ། འདི་བསྐུར་ཤི། ལུ་གུ། ལུག་གི་མགོ་འདི་བསྐུར་ཤག་ལེ། ཡང་ལུག་མགོ་འདི་ཆུང་ཆུང་ཅིག་ཉོ་ལེ། ཡང་ཆེན་པོ་མ་ཉོ་ལེ་ཡིན་པ། དེ་ལུག་མཛེས་མ་ཅིག་བསྐུར་ཤག་མཛེས་དྲགས། མགོ་འདི་བསྐུར་ཤག་ཡིན་པ། ད་འདི་ཚོ་པུ་ར་ལོ་གསར་གྱི་རྒྱར་ག་ལོ་གསར་ལ་འགྲིག་ཡ་རེད་ད། འོ་འདི་བྱས། ཨ་ནི་འདི་ནེག་སི་འདི་ཤམ་བུ། འདི་ཤམ་བུ་ལ་རེད། ཤམ་བུ་ལ་རེད། འདི་ང་འོ་འདི་ཡག་པོ་ཤེས་མི་འདུག་ཤམ་བུ། ཨེ་འདྲ་ཞིག་མ་ན། འདི་ཡང་ད་མཆོད་ཁང་གི་ཨེ་འདྲ་ད་ལྟ་མཆོད་ཁང་འདི་ཐག་གི་རེ་ཨེ་འདྲ་བཏང་དགོས་བསམ་ས། ཨ་ནི་ངའི་ཨ་མ་མཆོད་ཁང་ཨེ་འདྲ་ཐག་གི་རེ་བཏང་ཡ་ཤམ་བུ་ལ་ཞུ་དགོས་འདུག་ན། ཤམ་བུ་ལ་ཡོད་ར། ད་འདི་ཧང་མ་སི་ད་འདི་ང་ནོར་ཡིན་འདི། ཨ་ནི་འདི་ལ་ཀ་ལར་ཚོས་གཞི་གཉིས་རེད། གཉིས་འདུག་བསམ་འདུག་བསམ། ལྗང་གུ་གཅིག་སེར་པོ་གཅིག་དམར་པོ་དང་ལྗང་གུ་སྤྲེལ་སྤྲེལ་བཏང་རྒྱུ་འགྲོ་གི་འདུག་བསམ། ཚང་མ་ཁོང་ཚོ་ང་བི་ཌིའོ་ཀོལ་བྱེད་དུས་ཙམ་པ་ལ་ཡ། ཨ་ནི་འོ་འདི་བྱས་ར། ཨ་ནི་ངའི་སེར་པོ་དང་མ་སེར་པོ་འདི་གཉིས་བྱུང་འདུག་ད་ནང་ལོགས་འགྲོ་ཞིག་སྟོན་ན་ར། ནང་ལོགས་ཨེ་འདྲ་འགྲོ་ཞུ་ཏིས་གོ། ད་ཧ་གོ་གི་ཡོད་ཀྱི་རེད། ཤམ་བུ་དང་མོ་སི་ལི་གཅིག་པ་འགྲོ་རེད་ད། ནང་ལོགས་ཚོས་གཞི་འདི། གང་འདི་མིན་ཨེ་འདྲ་ཆ་ཚང་བ་འདི་སེར་པོ་གཅིག་ད་ངས་འདི་ཐག་གི་རེ་འདི་མཆོད་ཁང་གི་ཐག་གི་རེ་ཨེ་འདྲ་བཏང་གི་ཡིན་ལབ་ཡིན་པ། ཨ་ནི་ཚེ་ལབ་ལ་ཟེར། ཡར་ལངས་ནས་ཚེ་རྒྱག་ཡ་ཉོ། ཚེ་ཧག་མེད་ལབ་ཡིན་པ། ཨ་མ་ཨིན་ཇི་ཊེབ་མེད་པས་ལ་ཟེར། ཨིན་ཇི་ཊེབ་ཁྱེར་ནས་ཚེ་རྒྱབ་ལ་ཟེར། ཚེ་རྒྱབ་མེད། ད་རོབ་ཚོད་ཅིག་མི་ཊར་10་བསྐུར་ཤག་ལབ་ཡིན་པ། ད་མི་ཊར་10་འདི་ཆེ་ལོས་ཡོད་རིང་ལོས་ཡོད་ཧ་མ་སོང་ཡ། ཨ་ནི་འོ་འདི་བསྐུར་ཤག་ར། ད་མང་ཆེ་བ་ལ་མཆོད་པ་རིགས་འགྲོ་རེད་ར། ད་ང་ཚོ་ནང་འགྲོ་གཟིམ་འགྲོ་བྱེད་དགོས་དུས་ཙམ་པ་མཆོད་པ་རིགས་ཅ་ལག་ཚོ་མེན་ལི་ང་ཕོ་ཀ་སི་ལའིཀ་མང་ཆེ་བ་མཆོད་པ་རིགས་ལ་ཏིས་ཨིན་ཊ་རེ་སི་མང་ཡོད་ར། ཨེ་འདི་ཀ་ལེག་ཤན་བྱས་ནང་ག་ཅིག་ནང་ཆེ་ཅ་ལག་ཁ་ལོར་ད་སོ་ཕ་སེཊ་བེཌ་འདི་ཚོ་ད་ཆ་ང་ཆུང་ངུ་ཅིག་ཡོད་ནའི་འགྲིག་ཤག་ཡིན་ནའི་མཆོད་པ་རིགས་ལ་མཆོད་པ་ཆེད་དུ་ད་མེན་ཡག་པོ་ཡག་པོ་འདི་དགོས་འདུག་ཡ། འོ་འདི་བྱས་སྤྱིར་བཏང་གི་ནང་མི་ཚོ་ཆོས་སེམས། ནང་མི་ཚོ་ཆོས་སེམས་ད་ཨེ་འདྲ་ཚ་བོ་ལ་ནི་ཨེ་འདྲ་ཁེལ་ཡོད་མ་རེད། ཡིན་ན་ཡང་མཆོད་པ་ཅིག་འདི་ལ་ཏིས་དོ་སྣང་མང་པོ་ནམ་རྒྱུན་ནས་བྱེད་དུས་འོ་རེད་ཡ། ནང་མི་ཚོ་ནི་ང་རང་བས་འདི་ད་ནང་དེ་འདྲ་འཚར་ལོངས་བྱེད་དུས་ཙམ་པ་ཨེ་འདྲ་ཡུས་ཊུ་ཆགས་ཚར་འདུག་ཡ། ཡིན་ན་ཡང་ང་ཡང་ལའིཀ་ཨེ་འདྲ་རེད་ཡང་མང་མང་དགོས་མེད། ཡོད་རྒྱུ་དེ་འགྲིག་ཤག་ལས་ཅོ་ཆུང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 ་ཚ་ག་ཚིག་ཆུང་ཆུང་འགྲོ་གི་རེད། འོ་འདི་འདྲ་འགྲོ་བསྐུར་ཤག་ར། ཨ་ནི་ཡ། འདི་མཉམ་དུ་མཆོད་པ་རིགས་ཀྱི་ཅ་ལག་འདི་ཚོ་མཉམ་དུ་ཨ་ནི་འདི་བསྐུར་ཤག་ཞུ་སྣུམ་ལ་ཟེར། ཞུ་སྣུམ། ཞུ་སྣུམ་མ་རེད་ད་བྱུག་སྣུམ་རེད། བྱུག་སྣུམ། ཞུ་སྣུམ་ལ་དེ་བྱུག་སྣུམ། འདི་མ་སཱཇ་བཏང་ཡག་པོ་རེད། འདི་ང་ཆེད་དུ་མ་རེད། འདི་ཡ་ཨ་ཅག་ལ་བསྐུར་ཡོད་རེད། ང་ད་བེད་སྤྱོད་བཏང་མེད། འདི་ཆ་ཚང་། ཨ་ནི་ཨ་མ་གིས་ག་དུས་ན་བྱིན་རླབས་ད་ཡོད་ག་རེ། ག་དུས་ན་ག་རེ་བསྐུར་ནས་བྱིན་རླབས་བྱས་སྤྲོ་ང་ད། ཨ་ནི་འདི་ད་ལྟ་འདི་ག་རེ། སྤྲོ་ང་འདི་ང་ཚོ་སྙིང་རྗེ་ཕ་གིའི་བླ་མ་ཅིག་གིས་ང་ཚོ་ལ་འདི་སྒྲུབ་སྐོར་ཡོད། འོ་འདི་སྒྲུབ་ནས་བསྐུར་རྒྱུར་དེ་སྒྲུབ་པའི་ལ་ཡང་ཅིག་དུས་ཚོད་མང་པོ་འགོར་དགོས་ཟེར། དེ་ང་སྐེ་ལ་བཏགས་དོ་ནག་པོ་ཅིག་གི་ཡ། འོ་འདི་རུ་རེད་ར། ཨ་ནི་གཞན་པ་དེ་ནི་འདིར་བཞག་ཀོ་རོ་ན་བྷའི་རས་ག་ཅིག་དྲི་མ་ནུ་མེད་ཅོ་འོ་ནི་དེ་རྐང་གཉིས་སུ་བཏང་ཞིག་ར། ཨ་ནི་སྨན་འབྲུ། ད་སྨན་འབྲུ་ད་ཤི་མ་ཤི་སྐོར་ཤི་མ་ཤི་ཡོད་འདུག་ཨ་ནི་འདི་གང་ལ་སྨན། སྨན་རྩིས་ཁང་ང་ཅིག་སྨན་ཡོད་ཚེ་སང་དུས་སང་ཟ་ཡ་འགྲོ་ཡོད་ཡ། ག་ལ་རིན་ཆེན་མང་སྦྱོར་རིན་ཆེན་ག་རེ་སྔོན་སྦྱོར་མང་པོ་རི་ནག་བསམ་འཕེལ་ལ་འགྲམ་འགྲོ་དོ། དེ་ཚོ་བསྐུར་གྱི་ར་ང་ཟ་གི་མེད། འོ་འདི་ད་ངས་ལབ་ཀྱི་ཡོད་ཨ་མ་ལ་ང་ཟ་གི་མེད་ལ་བཀའ་ཆུ་རོ་འདྲ་ཞིག་བཏང་གི་རེད་ཡོད། ཁ་ཅིག་ཟ་གི་མེད་དེ་ཚོ་ཟ་བར་ཕན་གྱི་རེད་ཅེས་ལབ་ཀྱི་ར་ནས་ང་ཟ་ཐུབ་མི་འདུག་དེ་གང་ཤང་པོ་སྦང་ནས་བཞག་ས་ཡིན་དེ་ལ་ཁག་ཏི་ཁག་ཏི་འགྲོ་ཅིག་སྐྱིད་པོ་མི་འདུག་ཞིམ་མི་འདུག་འོ་འདི་ཟ་གི་མེད་ར་ཟ་ཐུབ་མི་འདུག་ཨ་ནི་འོ་འདི་བྱས། ཨ་ནི་ཕྱུ་པ་དང་ཕྱུ་པ་སྙིང་རྗེ། འདི་ད་ཡང་ཨ་ཅག་ཡི་དམ་འབྱོར་ཞིག་ར་ཕྱུ་པ་ཀ་ལར་ཨིན་ཅེ་ལ་དང་། ཕྱུ་པ་གཅིག་འོན་ཅུ་གཉིས། ཨ་ནི་པང་གདན་ད་ཤི་མ་ཤི་ཀུར་ཤི་པང་གདན་གཅིག་དེ་དོ། ཨ་ནི་པང་གདན་དེ། པང་གདན་ཤི་མ་ཤི་ཀུར་ཤི་ར། འོ་ནི་འགྲོ་ཞིག་རེད་ཤག་ཡ་ད་མེན་ད་ང་ད་ལྟ་དེ་ལ་ཅ་ལག་ཚོ་ད་ད་ལྟ་མཆོད་པ་རིགས་ཚོ་ཅ་ལག་ཚོ་ས་ཡ་ཚོ་གྲ་སྒྲིག་བྱེད་ཀྱི་ཡ། མཆོད་པ་རིགས་ཚོ་ཏིས་ཏིས་ནང་ལ་སོ་སོ་མཆོད་པ་རིགས་ཅ་ལག་ཚོ་ཡོད་ན་ཏིས་སྐྱིད་པོ་འདུག་ཡ། ནང་དེ་ནང་འགྲོ་ཕིལ་བྱེད་འདུག་ཡ། པ་ལང་དེ་ཚོ་ད་ཡོད་ནའི་རེད་མེད་ནའི་རེད་ས་ག་ལ་ཉལ་འདུག་ག་རེ་ཡིན་ནའི་ཅིག་བྱས་འགྲོ་ཞིག་འདུག་ཡིན་ནའི་ཡང་མཆོད་པ་ཅིག་ཅ་ལག་འགྲོ་ད་སོ་སོ་སྐུ་འགྲོ་ཡིན་ནའི་ད་ད་ང་སྐུ་ད་བཅད་མེད་ཡ། སྐུ་ད་ནེག་སི་དེ་ལ་ང་ད་སྐུ་འགྲོ་ཅིག་བཟོས་འགྲོ་བྱེད་དགོས་བསམ། ནེག་སི་ཊར་གེ་ཊི་དེ་ཡ། ད་ལྟ་ང་པ་ཊམ་པ་ཊམ་སྒྲིག་བྱས་ཡ་ཚང་མ། ང་རང་བླ་མ་ད་རྩི་ས་འགྲོ་དང་སོ་སོ་གི་རྩི་ས་དང་ཡོད་ན་མེད་ན་དེ་ཚོ་པུ་ར་ད་པ་ཊམ་བཟོས་ནས་རྩིག་བྱས་ཡོད་ར། ད་དེ་ཚོ་ལ་སྐུ་དེ་འདྲའི་འགྲོ་བཟོས་ཡ་ར་ན་ནི་སྐུ་ནི་བཟོས་ཡ་ང་དགོས་བསམ་སོ། ཨེ་འདོ་ཞིག་རེད། ད་ད་ལྟ་བརྙན་ཐུང་འདི་ད་ག་སོབ་ད་མེད་ད་བསམ་བློ་བཏང་བཟོ་རྒྱུ་རུ་རེད། འདི་well prepared རུ་ཡོད་མ་རེད། ཨ་ནི་ད་ཨ་མ་ལ་ནས་ད་ཨ་མ་ཡོད་ར། ཨ་ནི་ཨ་མ་ནི་བྱིས་ད་ར། ཨ་ནི་ཨ་མ་ད་ལའིཀ་མཚམས་མཚམས་བསམ་གྱི་འདུག་ཡ། གལ་སྲིད་ཨ་མ་མེད་ན་ད་སུ་ལ་རྙོག་དྲ་བཤད་འོ་རེད་ལབ་ཇོ། རྒྱ་གར་ལ་ཕོན་བཏང་ནི་ཡ། རྒྱ་གར་ལ་ཕོན་བཏང་ག་དུས་ན་ཨ་མ་ཡི་ཅ་ལག་དགོས་ན་ངས་འདི་ནས་ལབ་ཤོག་ང་ཚོ་འདི་ནས་ནི་ཉོ་ནས་བཞག་འོ་ལབ་སྙིང་རྗེ་ག་དུས་ན་ཡ། ད་འདི་པུ་ར་ཨ་མ་གི་རྔན་པ་འགྲོ་རེད། ཨ་མ་དང་ཨ་ནི་ཨ་ཅག་རྒྱ་གར་ལ་བསྡད་ཡོད་ཨ་ཅག་གི་རྔན་པ་འགྲོ་རེད་ར། ཕྱུ་པ་ཚོ་ཨ་ཅག་གི་བསྐུར་ཞིག་སྙིང་རྗེ། ད་ང་རང་གཅིག་བསོད་བདེ་བསོད་ནམས་ཆེན་པོ་ཡིན་གྱི་རེད། ཁ་ཅིག་ལ་ན་ད་ནང་གི་ཅུང་ཤོས་ཡོད་དུས་ཙམ་པོ་ལ་ཚང་མ་གི་ལག་ལི་འགྲོ་རེད་ད། ཡར་ཕོན་བཏང་ནས་བྱེད་ཀྱི་རེད། མར་ཕོན་བཏང་ནས་བྱེད་མཁན་ཅིག་ཡོད་རེད། འོ་ཅིན་ད་ཏིས་ཅིག་ལའིཀ་ཚེ་སྔོན་མ་ཚོགས་ཡག་པོ་བསགས་ཡོད་ས་རེད་བསམ་གྱི་འདུག་ནང་གི་ཅུང་ཤོས་སྐྱེ་དུས་ཙམ་ཉེས་ད་ཡང་མང་པོ་རག་ད་ཡིན་ནའི་ཡག་པོ་བྱེད་མཁན་ད་དཔེ་མང་པོ་ཡོད་རེད་ཡོ། ཨ་ནི་འོ་ཅིན་ཨ་མ་ལ་ནི་ཐུགས་རྗེ་ཆེ་ལབ་ནི་ལབ་ཡིན་འགྲོ་སོང་། ཨ་ནི་ད་ལྟ་ཨ་མ་ཡི་ཅ་ལག་ག་རེ་བསྐུར་བ་དེ་ཚང་མ་རྣ་བ་འགྲོ་སོང་། ཨ་ནི་ཐུགས་རྗེ། ཨ་ནི་ཟླ་བ་གཅིག་གཉིས་བཅུ་ལ་ཡང་མགོ་ནས་ཕོན་བཏང་ནི་རྙོག་དྲ་བཤད་རོགས་ཡོད་ལབ་ནི་ལབ་ཡིན་འགྲོ་སོང་། ཨ་ནི་ད་རིང་གི་བརྙན་ཐུང་འདི་ལ་ང་རང་མཚམས་བཞག་ཡིན། ཚང་མ་ལོ་ཐུགས་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་གལ་སྲིད་རྣ་བ་འགྲོ་ཡོད་ན་ལའིཀ་དེ་ཡིན་གཅིག་མིན་གཅིག་སྤྲད་རོགས་གྱིས་ལབ་ཇོ། ཨ་ནི་ཀོ་མེན་ཊི་སྤྲད་དང་ང་ཀོ་མེན་ཊི་སྤྲད་རི་པ་ལའི་སྤྲད་རོགས་བྱེད་དེ་སྐྱིད་པོ་འགྲོ་ཞིག་འདུག་ར། གཞན་པ་དང་འདི་འགྲོ་རེད་ཤག་ཨ་ནི་ཡ་ཡ་ནི་ད་རིང་བརྙན་ཐུང་ད་ག་རང་མཚམས་བཞག་ཡིན། ཨ་ནི་རྗེས་ཀྱི་བརྙན་ཐུང་ལ་ཡང་མགོ་ནས་ཅིག་མཇལ་ཡོང་། Till then, take care, stay safe.